དགེ་བའི་ལམ་ལམ་གཅིག་པོ་བློས་བཏང་ནས། ངག་དང་ཡིད་ཀྱིས་རྟག་ཏུ་བསྟེན་བགྱི་ཞིང་། ད་དེ་སུ་མ་རེད། འཕགས་པ་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་གསུངས་འདུག་ད་མི་དགེ་བཅུ་དེ་སྤང་། དགེ་བ་བཅུ་དེ་གང་ཐུབ་ཐུབ་ཅིག་སྒྲུབ། དེ་བྱས་ན་ཚེ་འདི་རྒྱལ་སྲིད་བཟུང་བ་ལ་ཡང་ཕན་ཐོགས་ཆེན་པོ་ཡོད་རེད། ནས་ཕྱི་མ་བདེ་འགྲོ་ཐོབ་པ། ངན་སོང་དུ་མི་སྐྱེ་བ། ནས་ཕྱི་མ་ཡང་ད་ལྟ་ལས་ལྷག་ཚད་བཟང་ཚད་དེ་འདྲའི་འོང་བ་གི་ད་ལམ་འགག་ཅིག་རེད། མི་དགེ་བཅུ་སྤོང་དགེ་བ་བཅུ་སྒྲུབ་ཟེར་གི་འདུག་འོ་དེ་འདྲ་ན་དེ་འདྲ་ཡིན་དུས། དགེ་བ་བཅུ་དེ་ཚུར་སྒྲུབ་དགོས་པ་ཡིན་ན་མི་དགེ་བཅུ་དེ་ཕར་སྤང་དགོས་པ་རེད། ད་མི་དགེ་བཅུ་ནང་ནས་ལུས་ཀྱི་སྒོ་ནས་སྲོག་གཅོད་པ། འདོད་པས་ལོག་པར་གཡེམ་པ། རྐུ་བྱེད་པ་དེ་གསུམ་རེད། དེ་གསུམ་བྱས་ན་ཚེ་འདི་རྒྱལ་ས་ཟིན་མ་རེད། འདོད་པས་ལོག་པར་གཡེམ་པ་བྱས་ན་ཚེ་འདི་ལ་རྒྱལ་ས་བཟུང་རྒྱལ་པོ་བཟོ་དགོས་ན་བཟོ་ཐུབ་མ་རེད། འདོད་པས་ལོག་པར་གཡེམ་པ་བྱས་ན། འབངས་དང་མང་ཚོགས། དམག་དང་བློན་པོ་ཟེར་མཁན་འདྲ་འདྲ། རྒྱ་གར་གཅིག་ཆ་མཚོན་ན་ད་ཁོ་རང་ཁུལ་ཤག་ལས་ལས་ཀ་ལས་མཁན་མང་པོ་ཡོད་རུང་། རིག་གནས་པ་མང་པོ་ཡོད་རུང་། དེ་ནས་དམག་མི་མང་པོ་ཡོད་རུང་། ལས་བྱེད་པ་མང་པོ་ཡོད་རུང་། དེ་ནས་ཞིབ་འཇུག་པ་མང་པོ་ཡོད་རུང་། ཚན་རིག་པ་མང་པོ་ཡོད་རུང་། ཁོ་རང་འདོད་པས་ལོག་པར་གཡེམ་གཞན་གྱི་ཆུང་མ། དེ་ནས་དེ་འདྲའི་ཅིག་དང་འདོད་པས་ལོག་པར་གཡེམ་ནས་བྱ་སྤྱོད་ངན་པ་དེ་བྱས་ན། ཁོ་རང་བཞག་སྟེ་ཡོད་པའི་གི་ལས་ཀ་བཟོ་མཁན་དང་འབངས་མི་ཚོགས་མངའ་སྡེ་དེ་རྣམས་སེམས་པ་ལ་རྨ་བཟོ་ར། དེ་ནང་གི་སེམས་པ་གསལ་རེད་ན་ཁོ་རང་བྱ་སྤྱོད་ངན་པ་ཅིག་མི་ཐ་ཤལ་གྱི་མི་ཡག་པོ་མ་ཡིན་པ་ཅིག་རྩིས་སྤྲོད་ཏག་ཏག་བྱས་ཟེར། དེ་ནས་ཁ་གི་ཟེར་ཕོད་ན་མ་ཕོད་ན་ཁོ་རྩིས་སྤྲོད་དེ་འདྲ་བྱས་དེ་བྱས་ཚར་དུས་ཁོ་བདེན་ཞིང་བརྩི་འཇོག་ཆེན་པོ་བཟོ་མ་རེད། རྒྱ་གར་དེ་ལ་ཁྲིམས་ཅིག་དགག་དགོས་ན་ཡང་འབངས་མི་སེར་བློན་པོ་ལས་བྱེད་པ་དེ་ཚོ་གི་ཡང་འདོད་པས་ལོག་པར་གཡེམ་པ་ཟེར་བ་འདྲ་འདྲ། དེ་ནས་དེ་འདྲའི་གི་བྱ་སྤྱོད་ངན་པ་དེ་ཁྲིམས་ཀྱིས་སྡང་དགོས་ན་སྡང་ཐུབ་མ་རེད། ཁོ་རང་ཆུང་མ་མང་པོ་ཅིག་ཡོད། དེ་ནས་ཁོ་རང་གི་གཞན་གྱི་ཆུང་མ་ལ་ཡང་ལོག་པར་སྤྱོད། གཞན་ལ་རང་དབང་མེད་པ་དེ་འདྲའི་ཅིག་བྱས་ན་ཁོ་རང་ཁྲིམས་ཁང་ཆགས་ཚར་དུས་ཁོ་རང་གི་ཞྭ་ལས་ཁྲིམས་ཀྱིས་ཡོག་དགོས་ན་ཡོག་ཐུབ་མ་རེད། ཡོག་མི་ཐུབ་ཚར་དུས་ཁོས་རྒྱལ་ས་ཟིན་མ་རེད། ཁ་རོག་རྒྱལ་པོ་ཟེར་ན་པ་རྒྱལ་པོའི་གི་གོ་གནས་དེ་ལས་ཡར་ལས་སླེབས་ཚར་གཅིག་གི་རེད་མ་རེད། རྒྱལ་པོའི་གོ་གནས་སླེབས་རྒྱུ་ཡང་དཀའ་མོ་རེད་དེ། རྒྱལ་པོའི་གོ་གནས་སླེབས་ཚར་དུས་ཡང་དེ་ལས་ཀྱང་དཀའ་ལས་ཆེ་རུང་། བྱ་བ་སྤྱོད་པ་ཅི་ས་གང་ཐད་ནས་མི་ཡག་པོ་ཅིག་དང་མི་བཟང་པོ་ཅིག་མི་ངན་པ་ཅིག་ད་དེ་འདྲའི་ཅིག་ཁོ་བཟོ་མ་ཐུབ་ན་དེ་ནས་རྒྱལ་ས་ནས་ཡང་མར་ལྷུང་འགྲོ་རྒྱུ་དེ་ཏན་ཏན་ཡིན་ར། དེ་ནས་འདོད་ལོག་སྤྱོད་པ་དེ་རྒྱལ་ས་ཤོར་ཡི་གི་ཉེས་དམིགས། རྒྱལ་ས་ཤོར་ཡི་གི་རྒྱུ་རྩ་གཅིག་རེད། དེ་ནས་སྲོག་གཅོད་པ། སྲོག་མང་པོ་ཞིག་བཅད། སྲོག་མང་པོ་ཞིག་བཅད། མི་ཡིན་ན་བསད། དུད་འགྲོ་ཡིན་ན་བསད། ཚང་མ་སྲོག་བཅད་པ། དེ་འདྲ་ཅིག་བྱས་ན་རྒྱལ་པོ་ཁོ་རང་གི་མི་བསད་རྒྱུ། རྒྱལ་པོ་ཁོ་རང་གི་དེ་ནས་གཞན་སེམས་ཅན་གཞན་དག་བསད་རྒྱུ་གཏུབ་རྒྱུ་མང་པོ་ཅིག་བྱས་ན་འབངས་མང་ཚོགས་ཐམས་ཅད་ལ་དེ་འདྲ་དེ་ཁྲིམས་སྡང་ཐུབ་མ་ར། དེ་མི་ཐུབ་ཚར་དུས་གཞན་དང་གཞན་གྱི་བར་རྒྱུ་གི་དོན་དག་ཟས་ཀྱི་དོན་དག་དཔལ་འབྱོར་གྱི་དོན་དག་ཆབ་སྲིད་ཀྱི་དོན་དག་གོ་གནས་ཀྱི་དོན་དག་ལ་ནང་ཁུལ་མི་བསད་རེས་བཏང་ར། རྒྱལ་ཁབ་ཅིག་ཡིན་ན་དེ་ནི་བདེ་འཇགས་དེ་ཐེངས་དང་པོ་ར། བདེ་འཇགས་བཙུགས་པའི་ཚར་དུས་དེ་ནི་ཁོ་རང་རྒྱལ་པོ་རང་གི་སྲོག་གཅོད་པ་མ་སྤངས་ན་བདེ་འཇགས་ཟེར་ན་ག་འདྲ་ཞིག་བཙུགས་ཐུབ་རེད། དེ་ནི། རྒྱལ་པོ་རང་གི་བསད་ཅི་ཐུབ་བྱས། དེ་ལ་ཁྲིམས་དང་ཉེས་པ་ཅི་ཅི་མེད་པ་ཡིན་ན་དེའི་ཤག་གི་བློན་པོ་དང་ལས་བྱེད་པ་ཟེར་མཁན་འདྲ། མི་མང་ཟེར་མཁན་འདྲ་འདྲ། དམག་མི་ཟེར་མཁན་འདྲ། ཚན་རིག་པ། རིག་གནས་པ། དེ་ནང་གི་ཡང་ཕན་ཚུན་བསད་རེས་གཏོང་རོགས། བསད་རེས་གཏོང་ཚར་རྒྱལ་ས་འཐོར་འགྲོ་རོགས། རྒྱལ་ས་དེའི་ཤག་ལ་མི་རིགས་དུ་ཡོད་ན་འདྲ། མང་ཚོགས་ག་ཚད་ཅིག་ཡོད་ན་འདྲ། ཕན་ཚུན་གཅིག་གིས་གཅིག་ལ་བརྩེ་སེམས་དང་གཅིག་གིས་གཅིག་ལ་གུས་ཞབས་ཡོད་དགོས་རོ། དེ་མེད་ན་དེ་ནི་བདེ་འཇགས་ཟེར་གྱི་དེ་འོང་ཐུབ་མ་རེད། ཟིང་འཁྲུག་ལངས། རྐྱང་རེས་བྱེད། བསད་རེས་བྱེད། རྡུང་རེས་བྱེད། དེ་འདྲ་བྱས་ན་དེ་ནི་རྒྱལ་ཁ་འཐོར་འགྲོ་རོ། ནི་སྲོག་གཅོད་པ། སེམས་ཅན་ལ་འཚེ་བ་བྱེད་པ་དེ་འདྲ་ཅིག་དང་རྒྱལ་པོ་གཅིག་ལ་ཆ་མཚོན་ན་རྒྱལ་ས་ཟིན་ཟིན་ཡོད་མ་རེད། དེ་ནི་སྲོག་གཅོད་པ་སྤོང་བ། འདོད་ལོག་སྤོང་བ། རྐུ་སྤོང་བ། དེ་འདྲ་ཞིག་བྱས་ན་འཇིག་རྟེན་གྱི་ཆོས་དེ་གང་སྒྲུབ་ཐུབ་བསམ་ན་དེ་མ་རེད། འཇིག་རྟེན་མི་ཆོས་ཅིག་སྒྲུབ་དགོས་ན་ཡང་མི་ཡག་པོ་ཅིག་དང་བྱ་བ་ཡག་པོ་ཅིག་སྤྱོད་པ་ཡག་པོ་ཅིག་གི་ཐོག་ནས་འཇིག་རྟེན་མི་ཆོས་དེ་ཡང་འགྲོ་རེད་ལ། འཇིག་རྟེན་མི་ཆོས་སྒྲུབ་དགོས་ན་སྒྲུབ་མཁན་མི་རང་ཉིད་དང་པོ་ཡག་པོ་དགོས་རེད། ཡག་པོ་དགོས་ན་བྱ་སྤྱོད་འདི་འདྲ་ཅིག་ངན་པ་འདི་འདྲ་སྤངས་ནས་སྲོག་གཅོད་སྤང་བ། མ་བྱིན་ལེན་སྤོང་བ། རྐུ་མ་རྐུ་རྒྱུ་སྤོང་བ། འདོད་ལོག་སྤྱོད་པ་སྤོང་བ་སོགས་དེ་འདྲའི་དེ་འོང་ཡོད་དགོས་རེད། དེ་འདྲ་དེ་ང་ཚོ་བོད་ཡིན་ན་འདྲ། ཕྱི་རྒྱལ་ཡིན་ན་འདྲ། རྒྱ་ནག་ཡིན་ན་འདྲ། གང་ལྟར་ཚང་མ་དེ་འདྲ་དགོས་རུང་དེ་མ་གཏོགས་ལ་ཁོ་མི་ཡག་པོ་བཟོ་ཐབས་ཡོད་མ་རེད། ང་ཚོ་དེ་འདྲ་གི་མི་ཡག་པོའི་ལམ་ཁ་བཤད་ས་དེ་ནང་ཆོས་ནས་བཤད་པ་རེད་དེ། མི་ཡག་པོ་ཞིག་བཟོ་དགོས་ན་ནང་ཆོས་ལ་དད་པ་ཡོད་ན་མེད་ན་གང་ལྟར་ཁོ་རང་གི་སྲོག་གཅོད་སྤོང་རྒྱུ་འདྲ་འདྲ། མ་བྱིན་ལེན་སྤོང་རྒྱུ་འདྲ་འདྲ། འདོད་ལོག་སྤོང་རྒྱུ་འདྲ། དེ་འདྲས་མ་བྱས་ན་མི་ཡག་པོ་ཟེར་ན་བཟོ་ཐབས་མེད་ར། ནང་ཆོས་ཟེར་རྒྱུ་དེ་ཁྱབ་རྒྱ་ཆེན་པོ་རེད། འཇིག་རྟེན་མི་ཆོས་ཀྱི་ཐོག་ལ་བཤད་ན་རྒྱ་གར་ཚད་བོད་ཚད་དེ་འདྲའི་གི་ལག་ལེན་གྱི་མ་རེད། དེ་འདྲའི་ཅིག་ལས་བཀའ་སློབ་གནང་རྒྱུ་དེ་འདྲའི་ཅིག་གི་ཐུན་མོང་མ་ཡིན་པའི་དགེ་ཆོས་ཅིག་མ་རེད། འཛམ་གླིང་ཡོངས་རྫོགས་སྐྱེ་འགྲོ་ཡོངས་རྫོགས་ཀྱི་བཟང་པོའི་གི་ལམ་ཁ་ཆགས་དེ་རེད། དེ་ཤེས་དགོས་རྒྱུ་དེ་གནད་ཆེན་པོ་རེད། རེད་བ། ཨོ་ཀོ་སོང་དེ་འདྲའི་རེད་འདུག་ང་ཚོའི་འདི་ནང་ཆོས་རྩ་བ་ཆེན་པོ་རེད། ཕན་ཐོགས་ཆེན་པོ་རེད་ཟེར་ནམ་རྒྱུན་བཤད་བསྡད་ཟེར་ར། རྒྱུ་མཚན་དེ་རེད། རྒྱུ་མཚན་ཡོད་སྐོར་མ་གཏོགས་ཁ་རོ་ཕན་ཐོགས་ཆེན་པོ་རེད། རྩ་བ་ཆེན་པོ་རེད་ཟེར་བཤད་བསྡད་ན་དེ་འདྲ་འདྲ་དོ་ར། ཡང་དེ་འདྲ་ཡིན་འདུག་རྐུ་བྱེད་རྒྱུ་སྤང་དགོས་པ་ར། རྒྱལ་པོ་གཅིག་ནས་འཕགས་པ་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་གསུངས་འདུག་ཁྱོད་རང་རྒྱལ་ས་ཡག་པོ་ཅིག་ཟིན་མི་ཆོས་ཡག་པོ་ཅིག་བྱེད་དགོས་ན་ཐོག་མ་ནས་ཐོག་མ་ཅི་མ་བྱས་གང་མི་འདོད་ལོག་སྤྱོད་པ་སྤང་བ། རྐུ་བྱེད་རྒྱུ་དེ་སྤང་། སེམས་ཅན་བསད་རྒྱུ་དེ་སྤང་དགོས་ས་རེད་གསུངས་རེད། ལམ་ཁ་དེའི་ཐོག་ནས་འཇིག་རྟེན་མི་ཆོས་ཡིན་ན་ཡང་དེའི་ཐོག་ནས་མི་ཆོས་ལེགས་པ་བྱུང་ཟེར་ཡོད་རེད། དེ་ནས་རྒྱལ་པོ་རང་གིས་རྐུ་བྱེད་རྐུ་བྱེད་རྒྱུ་ཟ་རྐུ་བྱེད། དེ་ནས་རང་གིས་གཞན་གྱི་རྒྱུ་ནོར་ཐམས་ཅད་ཟ་རྒྱུ་འཕྲོག་རྒྱུ་བཅོམ་རྒྱུ་བྱས་ན། དེ་ནས་རྒྱལ་པོ་རང་རྒྱལ་ས་ནས་ལྷུང་འགྲོ་རྒྱུ་ཅིག་ཡིན་འདྲ། འབངས་མང་ཚོགས་དང་དེ་ནས་རྒྱལ་པོའི་མངའ་འོག་ཏུ་ཡོད་པའི་གི་མི་སྣ་གྲགས་ཆེན་དཔོན་ཆེན། དེ་ནས་རིག་གནས་ཆེན་ཡོན་ཏན་ཆེན་མང་པོ་ཡོད་རུང་དེ་ཚོ་ཚང་མས་བལྟས་བསྡད་རུང་། རྒྱལ་པོ་ཁོ་རང་ལྷུང་ལ་ཉེན་ཁ་ཡོད་རྒྱལ་ས་ནས། མ་ཟད་ལ། ད་ཕན་ཚུན་རྐུ་བྱེད་རེས་དང་བཅོམ་རེས་འཕྲོག་རེས་དེ་འདྲའི་བཟོ་མི་ཆོག་ཟེར་ཁྲིམས་ཀྱིས་དགག་དགོས་ན་དེ་ནི་དགག་ཐུབ་མ་རེད། དེ་འདྲའི་གི་རྒྱུ་མཚན་གྱིས་འཕགས་པ་ཀླུ་སྒྲུབ་ཀྱིས་བདེ་སྤྱོད་བཟང་པོ་ལ་གསུངས་ཟིན་ཟེར། ཁོ་རང་གི་རྐུ་བྱེད་སྤང་ཐུབ་ན་དེ་ནི་གཞན་དག་ལ་ཡང་རྐུ་བྱེད་མི་ཆོག་ཟེར་རྒྱུ་དང་བཅོམ་རེས་བྱེད་མི་ཆོག་ཟེར་རྒྱུ་དང་ཚོང་ཅིག་རྒྱག་ན། ག་ཚད་ཅིག་རིན་པ་དགོས་ན་ག་ཚད་སྤྲད་དགོས་ཟེར། ཟ་མ་ཅིག་ཟ་ན་ཟས་རིན་སྤྲད་དགོས་རྒྱུ་ཅིག་ཉལ་ཁང་ལ་བསྡད་ན་ཉལ་ཁང་གི་གླ་ཆ་སྤྲད་དགོས་རྒྱུ། དེ་ནས་རླངས་འཁོར་ཅིག་ནང་སོང་ན་རླངས་འཁོར་གི་གླ་ཆ་སྤྲད་དགོས་རྒྱུ། འོ་གྲུ་གཅིག་གི་ནང་ནས་སོང་ན་གྲུ་གླ་སྤྲད་དགོས་རྒྱུ་ཅིག་ཡང་དེ་འདྲའི་གི་ཁྲིམས་དེ་ཆ་ཚང་ཆགས་འོང་ཟེར་བ་རེད། དེ་འདྲ་བྱས་ནས་ཕར་དགོས་ཟེར་དེ་ཕར་ཚུར་དགོས་ཟེར་དེ་ཚུར་དེ་འདྲ་བྱས་ན་འཇིག་རྟེན་མི་ཆོས་དེ་ནི་འབངས་མང་ཚོགས་དེ་ཐམས་ཅད་ཀྱང་བདེ་འཇགས་དེ་འོང་ཟེར་ཡོད་རེད། དེ་ནས་དྲང་པོ་དེ་འོང་ཟེར་ཡོད་རུང་། ནས་འདྲ་འོང་ཚར་དུས་དེ་ནས་ཕན་ཚུན་དཔལ་འབྱོར་ཡར་རྒྱས་ཟེར་མཁན་འདྲ་དང་དཔལ་འབྱོར་གྱི་ཐོག་ལ་ལས་ཀ་ཕར་ཚུར་བྱེད་རྒྱུ་དེ་དེ་ནས་འདྲ་མཉམ་ཟེར་མཁན་འདྲ་དང་དེ་འདྲ་དེ་མི་སོ་སོའི་འཇོན་ཐང་རེད་མ་གཏོགས་སྤྱི་འགྲིག་གི་ཁོ་རང་དེ་འདྲ་དེ་འོང་ཐུབ་ཟེར་ཡོད་རུང་། དེ་འདྲ་མེད་པ་ཡིན་ན་དེ་ནས་མི་དཔའ་རིས་དཔའ་ཚད་ངན་རིགས་ངན་ཚད་ཀྱི་སྡུག་རིགས་སྡུག་ཚད་ཐམས་ཅད་ལ་བཅོམ་ཟ་འཕྲོག་འགྲོ་རྒྱུ་ཅིག་ཡིན་ར། དེ་འདྲ་གི་ཁྲིམས་སྒྲིག་ལམ་མེད་ན། དེ་འདྲ་གི་ཁྲིམས་དང་སྒྲིག་ལམ་དེ་འཇིག་རྟེན་མི་ཆོས་རེད། འཇིག་རྟེན་མི་ཆོས་རྒྱལ་པོ་གཅིག་གི་རྒྱལ་ཁ་བཟུང་དགོས་ན་དེ་རེད། སྡེ་མང་ཚོགས་གཅིག་གི་ནང་ཆ་མཚོན་ན་སྡེ་མང་ཚོགས་དེ་ནང་མི་ཆེ་ཡ་དེ་ནང་གི་རྐུ་བྱེད་རེ་བྱེད་བཅོམ་རེ་བྱེད་འཕྲོག་རེ་བྱེད། ས་གནས་སོ་སོ་གི་འགོ་ཁྲིད་ལས་བྱེད་མི་སྣ་གྲགས་ཆེན་དེ་ནང་གི་རྐུ་བྱེད་རེ་བྱེད་བཅོམ་རེ་བྱེད་འཕྲོག་རེ་བྱེད་ཕན་ཚུན་འཐབ་འཛིང་བྱས་བསྡད་ན། ས་གནས་དེ་དང་ལུང་པ་དེ་ཡོད་པའི་འབངས་མི་སེར། དེ་ནི་དེ་ཐམས་ཅད་ཀྱིས་ཡང་འཕྲོག་རེས་བྱེད་བཅོམ་རེས་བྱེད་རྒྱུ་དེ་རང་ཤུགས་ཀྱིས་འོང་རྒྱུ་དེ་ཏན་ཏན་ཡིན་ནོ། དེ་འདྲ་ཡིན་དུས་མི་དགེ་བཅུ་སྤོང་དགེ་བ་བཅུ་སྒྲུབ་ཟེར་རྒྱུ་དེ་དགེ་བ་བཅུ་དེ་དམ་པའི་ལྷ་ཆོས་ཟེར་ན་རྩ་བ་ཆེན་པོ་རེད། དགེ་བ་བཅུ་དེ་ཐར་པ་ཆེན་པོའི་མདོ་གི་ནང་དུ་མི་དགེ་བཅུ་སྤོང་ན་རང་བྱུང་གི་ཚུལ་ཁྲིམས་དང་ལྡན་པར་འགྱུར་ཟེར་དེ་འདྲ་གསུངས་ཡོད་རུང་། མི་དགེ་བཅུ་སྤངས་ནས་འཇིག་རྟེན་མི་ཆོས་དང་ཡ་རབས་སྤྱོད་བཟང་དང་དཔལ་འབྱོར་གོང་འཕེལ། སྤྱི་ཚོགས་བདེ་འཇགས་དེ་འདྲས་ཅིག་འོང་དགོས་ན་ཡང་མི་དགེ་བཅུ་མ་སྤངས་རང་སྤངས་ཆགས་ཚར་རེད། འཛམ་བུ་གླིང་གི་རྒྱལ་ཁབ་ཐམས་ཅད་ཀྱི་རྩ་ཁྲིམས་ཀྱི་ནང་དུ་ཡང་གཅིག་གིས་གཅིག་བསད་མི་ཆོག་མི་མ་ཟད་ཐ་ན་རི་དྭགས་ཡང་གསོད་མི་ཆོག་ཟེར་སྲིད་རུང་། རི་སྐྱེས་ཀྱི་ཤིང་དང་རྩྭ་ལ་སོགས་པ་དེ་འདྲས་ཡང་བཅད་རྒྱུ་གཏུབ་རྒྱུ་བཟོ་མི་ཆོག་ཟེར། ཁོར་ཡུག་ལ་ཡང་གནོད་པ་བཏང་མི་ཆོག་ཟེར་བ་མི་མ་ཟད། དེ་ནི་མི་ཕན་ཚུན་བསད་རེས་གཏོར་རེས་བྱས་ན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་འགལ་རུང་། ད་ལྟ་དཔེར་ན་འཛམ་གླིང་གི་ཆ་མཚོན་གཅིག་གིས་གཅིག་ལ་རྐུ་མ་རྐུ་རེས་བྱས་ཇག་རྒྱག་རེས་བྱས་འཕྲོག་རེས་བྱས་ན་ཡང་རྒྱལ་ཁབ་ཀྱི་རྩ་ཁྲིམས་དང་འགལ་རུང་། རྒྱལ་ཁབ་རེ་གཉིས་མ་རེད། འཛམ་གླིང་གི་རྒྱལ་ཁབ་270་ཡན་ཚང་མའི་གི་འགྲོ་ལུགས་སྤྱི་འགྲིག་ཆགས་བསྡད་རུང་། ནི་དེ་འདྲ་ཡིན་དུས་ལས་ལམ་བཅུ་པོ་ལུས་དང་ནི་ངག་དང་ཡིད་ཀྱིས་རྟག་ཏུ་བསྟེན་བགྱི་ཡིན། ད་ངག་གི་སྒོ་ནས་ རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར། ངག་འཁྱལ་ཟེར་ས་དེའི་འཕྲོ་དེའི་འཕྲོ་ནས་རེད། འོ་ད་ང་ཚོ་དེ་འགྲོ་ན་ངག་འཁྱལ་ཟེར་ན་ད་ནམ་རྒྱུན་ལ་འབྲེལ་མེད་ཀྱི་སྐད་ཆ་མང་པོ་བཤད་བསྡད་དེ་འདྲ་ཟེར་འོང་རྒྱུ་མེད་འདུག་པ། དེ་ནས་དཔེར་ན་སོ་སོ་གི་རིག་གནས་རེད། སོ་སོའི་ཡོན་ཏན་རེད། སོ་སོ་གི་དཔལ་འབྱོར་རེད། སོ་སོ་གི་དེ་ནས་གནས་བབ་དེ་ལ་གཏན་ནས་མི་ལྟ་ནས་རླབས་ཆེན་པོ་བཤད་འདུག་པ་ལྟ་བུ། དེ་ནས་རང་གི་ལག་ལེན་ཟེར་ན་ཅི་རྐང་གཅིག་མེད་པར་རང་ག་ཁོ་རང་དེ་ནས་རྫིག་པོ་བཤད་བསྒྲགས་བྱས། རང་ག་ཡིན་དེ་ཅི་ཞིག་རེད། མིན་དེ་གཉིས་གཉིས་རེད་ཟེར་ན་གཅིག་གཅིག་གཉིས་གཉིས་ཟེར་ན་ཕར་བསྟོད་སྨད་བཏང་འདུག་བཞིན་བྱས། དེ་ནས་རང་ག་ཁོ་འདོད་པའི་སྐད་ཆ་མང་པོ་བཤད་འདུག་བཞིན་བྱས། སྡང་བའི་སྐད་ཆ་མང་པོ་བཤད་འདུག་བཞིན་བྱས། དེ་འདྲའི་གི་ཆགས་སྡང་སྐུར་འདེབས་ལྐོག་བཤད་དེ་འདྲའི་མང་པོ་བཟོ་བསྡད་རྒྱུ་དེ་ངག་འཁྱལ་ཟེར་རྒྱུ་དེ་རེད། དེ་ནས་ངག་འཁྱལ་དེ་འཐབ་འཛིང་དང་འཁྲུག་རྩོད་ཀྱི་འབྱུང་སྒོ་གཅིག་རེད། དེ་རེད། ངག་འཁྱལ་མང་པོ་ཅིག་བཤད། མང་པོ་ཅིག་བཤད། ཕན་ཚུན་འབྲེལ་མེད་དེ་འདྲའི་མང་པོ་ཅིག་བཤད་ནས་ཇ་འཐུང་ས་ལ་འགྲོ། ཨ་ནི་རྫིག་པོ་རྐྱང་རྐྱང་བཤད། ཉལ་ཁང་དང་མགྲོན་ཁང་ཟ་ཁང་དེ་འདྲའི་ནང་འགྲོ། རྫིག་པོ་རྐྱང་རྐྱང་རྫིག་པོ་རྐྱང་རྐྱང་འདུག་འདུག་སོ་སོ་ལ་ནི་དེ་ནི་དཔལ་འབྱོར་མེད། ཡོན་ཏན་མེད། རིག་གནས་མེད། ཅི་རྐང་གཅིག་མ་འཇོན་ན་ཡང་རང་ག་ཁོ་དེ་འདྲའི་བཤད་ན་དེ་ནི་རང་ཉིད་ནི་རྗེས་མ་མི་གཞན་པ་ཚོས་མི་ཡི་བརྩི་འཇོག་བཟོ་མ་རེད། ཁོས་དེ་འདྲ་དེ་འདྲ་ཟེར་རེད་ཟེར། ང་ཚོ་བོད་རྐྱང་པ་མ་རེད། འཛམ་བུ་གླིང་གི་མི་ཡི་རིགས་སུ་དང་སུ་ཡིན་ན་གཅིག་པ་རེད། ཁ་གི་མང་པོ་ཞིག་བཤད་ཚར་དུས་ལག་ནང་འོང་ཐུབ་མ་རེད། ལག་ནང་འོང་མ་ཐུབ་ཚར་དུས་གཞན་ཅི་ཅིག་བཟོ་དགོས་མ་རེད། མི་མཐའ་བརྩི་འགྲོ་རེད། ཁ་གི་ཅི་ཞིག་ཉིན་མང་པོ་ཞིག་བཤད་ཚར་དུས་དེ་ནི་ཁོ་རང་སློབ་ཁྲིད་འདྲ་ཡིན་ན་ད་སློབ་ཁྲིད་རང་ནི་དེ་ཁ་གི་སློབ་ནས་སློབ་ཁྲིད་མང་པོ་ཞིག་སློབ་སྲིད་པ་རེད། སློབ་ཁྲིད་དེ་སློབ་དུས་དེ་སློབ་སྦྱོང་ཅིག་རེད། དེ་ནས་དེ་མ་ཡིན་པ་རང་ག་ཅི་ཞིག་བྱེད་ཉན་ཉན་བྱེད་མ་ཉན་བྱེད་ཟེར་བ་འདྲ་འདྲ། དེ་ནས་འོང་རྒྱུ་མེད་པ་འགྲོ་རྒྱུ་མེད་པ་དེ་འདྲའི་གི་སྐད་ཆ་རྐྱང་པ་འཚོ་བ་བྱས་ནས་སྐད་ཆ་མང་པོ་བཤད་ནས་དུས་ཚོད་ཚང་མ་འདའ་འགྲོ་བ། དེ་རིང་སྐད་ཆ་འདི་སང་ཉིན་སྐད་ཆ་འདི་གནངས་ཉིན་སྐད་ཆ་རྐྱང་རྐྱང་ངག་འཁྱལ་རྐྱང་རྐྱང་གི་ཕར་འདའ་འགྲོ་བ། དེ་འདྲ་ཡང་མང་པོ་ཡོད་རེད། དེ་ནི་དེ་ཡང་འཇིག་རྟེན་མི་ཆོས་ཀྱི་ཐོག་ཏུ་བཤད་ན་ཡང་ལས་ཀ་མི་འགྲུབ་ཟེར། མགོ་སྐོར་ཐེབས་ཟེར་བྱས། འབྲེལ་མེད་འོང་མེད་དེ་འདྲའི་སྐད་ཆ་མང་པོ་ཞིག་བཤད་འདུག་རང་ག་སེམས་ནང་ལ་དཀའ་ལས་ཆེན་པོ་ཞིག་སླེབས་འོང་ཟེར། དཀའ་ལས་ཆེན་པོ་ཞིག་ངང་གིས་སླེབས་འོང་རེད། ད་ནི་རྣམ་རྟོག་མང་པོ་སླེབས་འོང་རེད། ཁོང་ཁྲོ་ཞེ་སྡང་མང་པོ་སླེབས་འོང་རེད། ད་ནི་དེ་གི་འཐབ་འཛིང་འཁྲུག་རྩོད་མང་པོ་ཞིག་སླེབས་འོང་རེད། འབྲེལ་མེད་ཀྱི་སྐད་ཆ་བཤད་ཀྱི་ངག་འཁྱལ། ངག་འཁྱལ་མང་པོ་ཞིག་བཤད་བསྡད་ན་འགྲུབ་འོང་རྒྱུ་ཟེར་ན་ཅི་གང་ཅི་ཡོད་མ་རེད། དེ་ཡིན་དུས་ངག་འཁྱལ་བཤད་ན་འཇིག་རྟེན་མི་ཆོས་དམ་པའི་ལྷ་ཆོས་གཉིས་ཀ་ཉམས་རེད། རྒྱལ་པོ་གཅིག་ཆ་མཚོན་ན་ཡང་འཕགས་པ་ཀླུ་སྒྲུབ་ཀྱིས་ད་འདི་གསུངས་ས་ཆེད་དུ་བྱ་བའི་གདུལ་བྱ་དེ་སློབ་མ་དེ་རྒྱལ་པོ་བདེ་སྤྱོད་བཟང་པོ་རེད། རྒྱལ་པོ་བདེ་སྤྱོད་བཟང་པོ་ལ་དེ་འདྲའི་གི་བཀའ་སློབ་གནང་ལ། ངག་འཁྱལ་མང་པོ་ཅིག་བཤད་བསྡད་ན་རྒྱལ་པོའི་རྒྱལ་ས་ཀྱང་ཟིན་པ་མི་དགོས། རྒྱལ་ས་ཟིན་པ་ལ་གནོད་ཡོད་རེད། བར་ཆད་ཡོད་རེད། ངག་འཁྱལ་སྤང་དགོས་རེད། ཡིད་ཀྱིས་རྟག་ཏུ་བསྟེན་གྱིས་ཤིག་ཟེར། ཡིད་ཀྱི་ཉེས་པ་གསུམ་ཟེར་བ་རེད། བརྣབ་སེམས། གནོད་སེམས། ལོག་ལྟ་གསུམ། བརྣབ་སེམས་ཟེར་ན་ད་གཞན་ཕ་རོལ་པོ་ལ་ཕུན་སུམ་ཚོགས་པ་མཐོང་ནས་རང་ཡིད་མི་བདེ་བ་ཟེར་བ། རང་ལ་ཡང་དེ་ལྟ་བུ་ཅིག་ཡོད་ན་ཅི་མ་རུང་སྙམ་སྙམ་བྱས་ན་དེ་འདྲའི་སེམས་འདུག་པ་དེ་བརྣབ་སེམས་ཟེར་བ་རེད། དེ་དཀའ་ལས་ཆེན་པོ་ཡིན་རེད། འཇིག་རྟེན་གྱི་ཐོག་ལ་རྒྱལ་ཁབ་ཅིག་ཆ་མཚོན། རྒྱལ་པོ་ཅིག་ཆ་མཚོན་ན་ཡང་རང་ལས་མཐོ་ཚད་མེད་པ་དེ་འདྲ་འོང་རྒྱུ་ཡོད་མ་རེད། རང་དང་འདྲ་འདྲ་མཉམ། རང་ལས་མཐོ་ཚད་དེ་ནི་མང་པོ་ཅིག་མི་གཅིག་ལ་ཆ་མཚོན་ན་མི་རང་ལས་ཡོན་ཏན་ཆེ་ཚད། རང་ལས་དཔལ་འབྱོར་ཆེ་ཚད། རང་ལས་ཐོབ་ཐང་ཆེ་ཚད་དེ་འདྲ་ཡོད་རེད་བ། མི་རིག་གནས་པ་ཡིན་ཟེར་མཁན། ཆབ་སྲིད་པ་ཡིན་ཟེར་མཁན། དེ་ནས་ཆོས་ལུགས་པ་ཡིན་ཟེར་མཁན། དེ་འདྲ་སུ་དང་སུ་ལ་ཡིན་ན་མི་ཆེ་ཆུང་མང་པོ་ཡོད་རེད། དེ་འདྲ་ཡོད་དུས་རང་ལས་ལྷག་ཚད་དེ་ཡིན་གཅིག་མིན་གཉིས་ཐོབ་དགོས་རེད་དགོས་བསམ་ནས། དེ་གི་ཆེད་དུ་ལ་འབད་བརྩོན་སློབ་སྦྱོང་ཅི་གང་ཅིག་མི་བྱེད་པར་རང་ག་དེ་འདྲ་ཞིག་ཅིག་ཡོད་ན་ཅི་མ་རུང་བསམ་ནས་སེམས་བསྡད་པ་ཅིག་ཟེར་རེད། བརྣབ་སེམས་ཟེར་ན། དེ་འདྲ་གི་བརྣབ་སེམས་བྱས་བསྡད་པ་ཡིན་ན་དེ་རང་གི་སེམས་ལ་དཀའ་ངལ་མང་པོ་བྱུང་སྲིད་ཡོད་རེད། རང་ལ་ཡོད་པའི་ཡོན་ཏན་རིག་གནས་གོ་གནས་འཇོན་ཐང་དེ་རྣམས་གོ་མི་ཆོད་པ་ལྟ་བུ་ཆགས་ནས། དེ་རྣམས་ཀྱིས་མི་འདང་བ་ཅིག་ཆགས། དེ་ནས་སེམས་མི་སྐྱིད་པ་ཅིག་སྤྲོ་བ་མེད་པ་ཅིག་དེའི་ཐོག་ནས་ཡང་ལས་ཀ་ལས་མི་དགོས་པ་དེ་འདྲ་ཅིག་འོང་རྒྱུ་ཡོད་རེད། བརྣབ་སེམས་ཟེར་བ་དེ་རེད། དེ་ཡང་བརྣབ་སེམས་ཟེར་བ་དེ་བདག་ཏུ་འཛིན། བདག་དང་བདག་གཞན་གྱི་ནོར་དང་དངོས་པོ་ལ་གཅེས་འཛིན་བྱས་ནས། བདག་འཛིན་གྱི་གཅེས་པ་བཟུང་ནས་ནི་ང་ལ་ཡང་དེ་འདྲ་ཅིག་ཡོད་ན་ཅི་མ་རུང་བསམ་ནས་སེར་སྣ། སེར་སྣ་དང་བདག་འཛིན་གྱི་འཆིང་བ་ཅིག་རེད། བརྣབ་སེམས་ཟེར་ན། གནོད་སེམས་ཟེར་ན་གཞན་ཕ་རོལ་པོ་ ལ་གནོད་པའི་གི་བསམ་པ། དེ་འདྲའི་ཅིག་ཕ་རོལ་པོ་དེ་ངན་པ་ཅིག་སྡུག་པོ་ཅིག་ལམ་མི་འགྲོ་བ་ཅིག་བྱ་སྤྱོད་དཀའ་ངལ་ཅི་ཡིན་ན་བྱ་བ་སྤྱོད་པ་ཅི་ཐོག་ཡིན་ན་དཀའ་ངལ་དང་སྡུག་བསྔལ་ཅིག་འཕྲད་སོང་ན་ཅི་མ་རུང་སྙམ་སྙམ་བྱས་ནས་ལྟ་འདུག་པ་ལྟ་བུ་དེ་གནོད་སེམས་ཟེར་བ་རེད། ང་ཚོ་ནམ་རྒྱུན་ནས་བོད་ཀྱི་དམངས་ཁྲོད་ནང་བཤད་ན་སེམས་ནག་ཟེར་མཁན་དེ་རེད། སེམས་པ་ནག་པོ་ཟེར་ནས་ཕ་རོལ་པོ་ལ་སྡུག་མོ་ཡུ་མོ་ངན་པ་དེ་འདྲས་ཅིག་རེད་ན་བསམ་བསམ་ཞིག་ཅི་མ་རུང་བསམ་པ་ལྟ་བུ་འདྲ། ཡང་སེམས་ནག་ཅན་གྱིས་གཞན་ལ་གནོད་པ་ཟེར་ན་ཅི་མ་ཐུབ་ན་ཕར་ཚུར་འགྲོ་འོང་ཡན་ཆོད་དེ་ནས་གཞན་གྱི་ཁང་པ་འདྲ་འདྲ་ཅ་ལག་འདྲ་འདྲ་ཤིང་འདྲ་འདྲ་ལོ་ཏོག་འདྲ་འདྲ་སེམས་ཅན་དུད་འགྲོ་འདྲ་འདྲ་དེ་འདྲས་ལ་ཡང་རྡུང་རྡེག་བྱེད་བཅད་གཏུབ་བྱེད་འགྲོ་བསྡད་མཁན་འདྲ་དེ་འདྲས་ཡོད་རེད་བ། དེ་གནོད་སེམས་དེ་ཤུགས་ཆེན་པོ་ཆགས་ཚར་དུས། གཞན་གྱིས་མི་མཐོང་ས་ལྐོག་ཏུ་གཞན། ཐ་ན་ཅ་ལག་ཡན་ཆོད་ཁོར་ཡུག་ཡན་ཆོད་གནོད་པ་བྱེད་འགྲོ་བསྡད་མཁན་དེ་འདྲ་དེ་ཡོད་རེད། དེ་གནོད་སེམས་ཟེར་བ་རེད། གནོད་སེམས་དེ་རང་གིས་ག་ཚད་ཅིག་བྱས་ན་དེ་ནི་བསམ་པའི་རྟེན་འབྲེལ་ལ་བརྟེན་ནས་བསམ་པ་ནག་པོ་ག་ཚད་ཅིག་བྱས་ན་ལམ་མི་འགྲོ་བ། བསམ་པ་ནག་པོ་དེ་ལ་བརྟེན་ནས་རང་ཡང་ལས་ཀ་མི་འགྲུབ་ཟེར། ལས་ཀ་ཅིག་བྱས་ན་དེ་ལ་ཡང་གཞན་གྱིས་བར་ཆད་བྱེད་མཁན་གནོད་པ་བྱེད་མཁན་མང་པོ་འོང་བ་དེ་རྟེན་འབྲེལ་གྱི་ཆོས་ཉིད་རེད། དངོས་པོའི་གནས་ཚུལ་རེད་དེ། དེ་ནི་མི་གིས་ཡང་བརྩི་མཐོང་གོ་མ་རེད། ཁོ་རང་མི་སེམས་པ་ནག་པོ་ཅིག་རེད། སེམས་ནག་ཅིག་རེད་ཟེར་ཚར་དུས་རྒྱ་བོད་ཕྱི་རྒྱལ་སུ་དང་སུ་ཡིན། ཁོ་མི་གཞི་ངན་པ་རེད་ཚར་ར། མི་སེམས་ནག་རེད་ཚར་དུས། མི་སེམས་ནག་རེད་ཚར་དུས། མི་གཞི་ངན་པ་རེད་ཚར་དུས་ཁྱོད་ལ་སུ་གཅིག་གིས་ཡིད་བརྟན་བྱེད་ས་ཡོད་མ་རེད། དེ་ནས་ཁྱོད་ཀྱིས་ཐད་ཀར་ལ་གྲོགས་པོ་ཅིག་ལེན་དགོས་ན་གྲོགས་པོ་ལེན་མ་རེད། ཁོ་མི་སེམས་ནག་ཅིག་རེད། དྲི་མ་འགྲོ་རོགས་འདུག་རོགས་ཟ་རོགས་གྱོན་རོགས་དེ་འདྲ་དེ། དེ་ནས་རྒྱག་རོགས་བཤད་རོགས་ལེན་ན་ཡང་ཁྱོད་ལ་སེམས་གཏད་མཁན་ཡོད་མ་རེད། སེམས་གཏད་ལོག་མ་རེད་ཁྱོད། ང་ཚོ་དཔེར་ན་རང་གཞན་སུ་ཡིན་ན་ཡང་སེམས་པ་ནག་པོ་ཁོག་ཞེ་ནག་པོ་རེད་ཚར་དུས་རྒྱ་བོད་ཕྱི་རྒྱལ་ཐ་ན་དུད་འགྲོ་སྲོག་ཆགས་ཡན་ཆད། སེམས་པ་ནག་པོ་རེད་ཚར་དུས་སོ་སོ་གི་མི་དང་དུད་འགྲོ་ལ་སོགས་པ་དེ་རྣམས་སེམས་གཏད་མ་རེད། ཡིད་ཆེས་བྱེད་མ་རེད་ཟེར། དེའི་རྒྱུ་མཚན་གྱིས་དེ་ནི་འཕགས་པ་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་གནོད་སེམས་ཟེར་རྒྱུ་དེ་སྤོང་རྒྱུ་གལ་ཆེན་པོ་རེད། གནོད་སེམས་དེ་སྤོང་ན་ཁྱེད་རང་གི་འཇིག་རྟེན་མི་ཆོས་ན་རྒྱལ་པོ་བདེ་སྤྱོད་བཟང་པོ་ལས་ཀ་མང་པོ་རུ་རྒྱལ་ས་བཟུང་རྒྱུ་ཡོད་པ་རེད། ང་ཚོ་ལྟ་བུ་ཆུང་ཆུང་མ་རེད། ཡིན་དུས་དེ་ནི་རྒྱལ་ས་བཟུང་རྒྱུ་ལ་ཡང་ཕན་ཐོགས་ཆེན་པོ་ཡོད་རེད། དེ་ཡོད་པའི་རྒྱུ་མཚན་ཅི་རེད་ཟེར་ན་དངོས་ཡོད་གནས་ཚུལ་ཆགས་སྟངས་ཀ་རྒྱལ་པོ་བདེ་སྤྱོད་བཟང་པོ་དེ་སེམས་པ་ཡག་པོ་ཅིག་ཞེ་ནག་མེད་པ་ཅིག་བསམ་ནག་མེད་པ་ཅིག་དེ་འདྲ་ཡིན་ན། ཁོང་གི་སྒར་དུ་ཡོད་པའི་གི་མངའ་འོག་དེ་ནི་འབངས་ལས་བྱེད་མི་སྣ་དེ་ཐམས་ཅད་ཁོང་ལ་ཞེ་གདེང་གི་ཡིད་ཆེས་བཟོ་རེད། ད་ང་ཚོ་རྒྱལ་པོ་དེ་བསམ་པ་བཟང་པོ་ཅིག་སེམས་ཡག་པོ་ཅིག་སེམས་ནག་མེད་པ་ཅིག་སེམས་པ་དཀར་པོ་ཅིག་དེ་འདྲ་ཡོད་ཚར་དུས་ང་ཚོ་འབངས་མི་སེར་ལ་སྡུག་མོ་ཅིག་བཟོ་རྒྱུ་མ་རེད་བསམ་བསམ་རེ་བ་ཅིག་ཆགས་ཀྱི་ཡོད་རེད། དེའི་རེ་བ་དེ་ཆགས་ནས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་འབངས་མི་སེར་ཐམས་ཅད་ཀྱིས་ཡིད་ཆེས་ཅིག་བྱེད། རེ་བ་ཅིག་ཆགས། སྐྱབས་འཇུག་ཅིག་དགོས་ཟེར་ཡོད་རེད། ཁོ་རང་སེམས་ནག་པོ་ནག་པོ་རེད་ཚར་དུས་ད་དེ་གི་ཡག་པོ་ཅིག་བྱེད་སྲིད་གི་ཟེར་ན་ཡང་ཡིན་གྱི་མ་རེད། ཁོ་རང་གིས་དེ་ནས་ཡང་ཐབས་ཇུས་འདྲ་མི་འདྲ་ཅིག་ཅི་འདྲ་བྱས་ན་གཡོ་ཟོལ་ཅིག་བྱས་ན་ཅིག་མཐར་ཐུག་ལ་ང་ཚོ་མ་ཁ་ཟེར་ཟེར་ཅིག་བཟོ་ཡོང་བསམ་བསམ་བྱས་ནས། དེ་ནས་འབངས་མི་སེར་ཐམས་ཅད་ཡང་ཡིད་བརྟན་མི་ཤེས་པ་ཅིག་ཡིད་ཆེས་མི་ཤེས་པ་ཆགས་འོང་ར། དེ་ནས་འབངས་མང་ཚོགས་ཐམས་ཅད་ཀྱིས་ཡིད་ཆེས་མི་ཤེས་པ་ཅིག་ཡིད་བརྟན་མི་ཤེས་པ་དེ་འདྲ་འོང་ར། རྒྱལ་པོ་ཁོ་རང་གི་མངའ་འོག་ཏུ་ཡོད་པའི་གི་སྡེ་མང་ཚོགས། དེ་ནས་ལས་བྱེད་ཀྱི་མི་སྣ། རིག་གནས་ཅན་གྱི་མི་སྣ། ལག་ཤེས་ཅན་གྱི་མི་སྣ། དེ་ནས་དེ་འདྲའི་གི་མདོར་ན་རྒྱལ་པོ་ཁོ་རང་གི་མངའ་འོག་ཏུ་ཡོད་པ་ཐམས་ཅད་ཁོ་རང་ལ་ཡིད་ཆེས་པ་ཅིག་དང་བརྩི་འཇོག་བྱེད་པ་ཅིག་མ་འོང་ན། དེ་ནས་རྒྱལ་ཁབ་དེ་ཡག་པོ་འོང་ཐུབ་མ་རེད། རྒྱལ་ཁབ་དེ་ཡང་གཉིས་གཉིས་སྲོག་གཅིག་ཟེར་བ་ལྟ་བུ་དེ་འདྲ་བྱས་ནས་ཚང་མ་ཁ་ཕྱོགས་གཅིག་བསམ་ཕྱོགས་གཅིག་ལྟ་ཕྱོགས་གཅིག་དེ་འདྲ་འོང་ཐུབ་མ་རེད། རྒྱལ་པོ་ཁོ་རང་བསམ་པ་ངན་པ་ཅིག་སྤྱོད་པ་ངན་པ་ཅིག་དེ་འདྲ་ཡིན་ན་དེ་རྒྱལ་ཁབ་དེ་ཡང་བསམ་པ་ངན་པ་དང་སྤྱོད་པ་ངན་པ་ཅིག་བརྩི་འོང་ར། རྒྱལ་ཁབ་དེ་བཟང་ངན་གཙོ་ཆེ་ཡ་རྒྱལ་པོ་དེ་ས་ཏུ་ལྟ་སྲིད་ཡོང་། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་འཕགས་པ་ཀླུ་སྒྲུབ་ཀྱིས་བདེ་སྤྱོད་བཟང་པོ་བསམ་ངན་ཟེར་ན་སེམས་ནག་ཟེར་ན་གནོད་སེམས་སྤོང་དགོས། གནོད་སེམས་དེ་སྤོང་དགོས་ན་རྒྱལ་པོ་བདེ་སྤྱོད་བཟང་པོ་གི་རྒྱལ་ས་ཤོར་འགྲོ་རྒྱུ་ཅིག་ཡིན་ན་འཕགས་པ་ཀླུ་སྒྲུབ་ཀྱིས་དེ་འདྲ་མི་གསུང་ར། འཕགས་པ་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་གསུངས་དུས་རྒྱལ་ས་བཟུང་བསྡད་བསྡད་ཁ་ལ་ཆོས་སྒྲུབ་རྒྱུ་དེ་འདྲའི་གི་ལམ་ཁ་ཞིག་གསུངས་ཟིན། དེ་རེད་མ་གཏོགས་རྒྱལ་པོ་བདེ་སྤྱོད་བཟང་པོ་དེ་རྒྱལ་སྲིད་དང་འཇིག་རྟེན་གྱི་ཆོས་ཐམས་ཅད་ཕར་སྤངས་ནས་གྲྭ་པ་རབ་ཏུ་བྱུང་བ་ལྟ་བུ་ཞིག་དགོས་ཟེར་ན་དེ་འདྲའི་གསུངས་ཟིན་ཡོད་མ་རེད། བདེ་སྤྱོད་བཟང་པོ་གིས་འཇིག་རྟེན་ལྷ་ཆོས་དང་མི་ཆོས་ཚང་མ་སྒྲུབ་སྟངས་ཀྱི་སྐོར་ད་དེ་འདྲའི་གསུངས་ཟིན་ཡོད་རེད། དེ་འདྲའི་གསུངས་འདུག། དེ་ནས་ང་ཚོ་ག་འདྲ་ཟེར་དགོས་རེད་ཟེར་ན། ངོ་བོ་ཡང་གནོད་སེམས་དང་ངན་སེམས་ཟེར་བ་དེ་སྤངས་ན། དེ་ནི་འཇིག་རྟེན་མི་ཆོས་འགྲོ། ཁོ་རང་ལ་ཡིད་ཆེས་དང་དོ་སྣང་བྱེད་འོང་དུས། མི་དེ་ལ་ཡོན་ཏན་ཡོད། རིག་གནས་ཡོད་ན་མི་དེ་ལ་མང་ཚོགས་ཀྱིས་བརྩི་འཇོག་བྱེད། མཐོང་ཆེན་བྱེད་ཚར་དུས་མི་དེ་ལས་ཀ་མང་པོ་ཅིག་བླངས་འགྲོ་ར། ལས་ཀ་མང་པོ་ཅིག་ཐོན་ར། ཡང་ཁོ་ལ་བརྩི་འཇོག་བྱས་ན་ཁོའི་སྐད་ཆ་ཉན་མཁན་མང་པོ་ཅིག་ཡིན་ར། ཉན་མཁན་ཙམ་གྱིས་མ་ཟད་སེམས་ནང་དབང་མཁན་དང་ལག་ལེན་གཏོང་མཁན་མང་པོ་ཅིག་ཡིན་ར། དེ་ནས་གནོད་སེམས་སྤང་དགོས་པའི་ང་ཚོ་སོ་སོ་གི་ཚེ་འདི་གི་ཡིད་འཁོར་བ། ཚོང་ལས། རིག་གནས་ཀྱི་ལས་ཀ། བཟོ་གྲྭ་གི་ལས་ཀ། དེ་ནས་ལས་ཀ་ཅི་དང་ཅི། ཐ་ན་ས་ཞིང་སེམས་ཅན་ལས་རྒྱུ་སོགས་དེ་འདྲའི་ཡན་ཆོད། ང་ཚོ་ལས་ཀ་ཆུང་ཆུང་ཞིག་ཟེར་དགོས་རེད་བ། ད་རྒྱལ་པོ་བདེ་སྤྱོད་བཟང་པོ་སོགས་རྒྱལ་པོ་དེ་ནང་ལྟོས་དགོས་ན། ང་ཚོའི་ལས་ཀ་དེ་ལས་ཀ་ཆུང་ཆུང་ར། རྒྱ་ཆུང་ཆུང་ཡིན་ར། རྒྱ་ཆུང་ཆུང་དེ་འདྲའི་ཅིག་འགྲོ་རྒྱུ་ལ་གནོད་སེམས་ཡོད་དགོས་རྒྱུ་རེད། གནོད་སེམས་མེད་ན་འགྲིག་གི་མ་རེད་བསམ་ན་དེ་མ་རེད། དེ་ནོར་འཁྲུལ་ཡིན་པ་རེད། གནོད་སེམས་སྤང་ཟེར་བ་དང་དགེ་བ་བཅུ་སྒྲུབ། མི་དགེ་བཅུ་སྤང་ཟེར་རྒྱུ་དེ། མི་དགེ་བཅུ་སྤང་དགོས་ན་འཁོར་བ་བཟུང་ཐབས་མེད་པ་ཅིག། ཡིད་བཟུང་ཐབས་མེད་པ་ཅིག། ཁྱིམ་ཚང་མེ་སྤུངས་འགྲོ་བ་ཅིག། དེ་འདྲའི་ཅིག་ཡིན་སྣང་འཆང་མཁན་མང་པོ་ཡོད་རེད་བ། ང་ཚོ་དེ་འདྲའི་ཡིན་ས་མ་རེད། དེ་ནས་གནོད་སེམས་སྤངས་ན། དཔེར་ན། ལས་ཀ་ལས་མཁན་ཅིག་ཡིན་ན་རང་གི་མངའ་འོག་ཏུ་མི་མང་པོ་བཅོལ་ན། ཁོ་རང་མི་ཡག་པོ་ཅིག་བརྩི་ཚར་དུས་རྩ་བ་ཆེ་བ་དེ་རང་། མི་ཡག་པོ་ཅིག་མ་བརྩི་ན་ཁོ་རང་ལས་ཀ་ལས་མཁན་ཅིག་རང་གི་ག་ལ་དཔེར་ན། མི་མང་པོ་ཅིག་ཡོད་ན་ཡང་མི་དེ་རྣམས་ཀྱི་དེ་འདྲ་འདྲ་བཟོ་ར། ངོས་ལ་གཅིག་གཅིག་གཉིས་གཉིས་ཟེར་ནས། གུ་ག་ཞེ་ས་ཟེར་མི་འདྲ་བཟོ་བསྡད་ན་ཡང་ལྐོག་ལ་ཁོ་མི་དེ་ལ་ཡིད་ཆེས་དང་དོ་སྣང་ཟེར་མི་འདྲ་སེམས་དེ་མི་དགའ་ཚར། ལས་ཀ་གི་ཐོག་ལ་ཡང་ལྷད་བཙོས་ར། བྱ་བ་སྤྱོད་པ་གཅིག་ཐོག་ལ་ཡིན་ན་དེ་འདྲ་ཡིན་ར། ངོ་སྐོར་མང་པོ་ཅིག་བཟོ་ར། མ་བཟོ་རང་བཟོ་ལྟ་བུ་ཆགས་སྲིད་ཡོད། ཁོ་རང་ལ་མི་སེམས་ངན་དང་མི་སེམས་པ་ནག་པོ་ཅིག་ཡོད་ཚད་དང་། ང་རང་གི་ཕར་དེ་འདྲ་བྱས་ནས་བརྩི་འཇོག་བྱས། གུ་ག་བྱས། ངོ་སྐོར་མེད་པའི་ཐོག་ནས་ཁོའི་ལས་ཀ་དེ་ལས་ཀ་ཞིག་ཏུ་འགྲོ་བསྡད་ན་ཡང་ཕན་ཐོགས་ཡོད་མོ་བསམ་སོང་ཅིག། ཁོ་རང་མི་ཞིག་ངན་པ་རེད། མི་ཞིག་སྡུག་པོ་རེད། མི་ཞིག་སྡུག་པོ་དེ་དེ་ནས་རྡོ་ནག་པོ་དང་འདྲ། ལྕགས་ནག་པོ་དང་འདྲ། ཅི་ལས་འདི་ལས་ཅི་ཡོད་མ་རེད་ཟེར། ང་ཚོས་ཕར་ཅིག་དེ་འདྲ་ཅིག་ལྷག་བསམ་རྣམ་དག་གིས་དེ་བྱས་ན་ཕལ་ཆེར་སྟོན་པ་ཆུད་ཟོས་སུ་ཆགས་ཀྱི་རེད། ཁོས་དེ་འདྲ་ཅིག་ཤེས་མོ། ཁོ་ལ་ཡག་པོ་བྱས་ན་ཡང་ཤེས་ཀྱི་ཅི་ཡོད་མོ་བསམ་སོང་། དེ་ནང་ལ། ཁོ་རང་ཡོན་ཏན་ཆེན་པོ། སྟོབས་ཆེན་པོ། དབང་ཆེན་པོ། རིག་གནས་མཐོན་པོ་ཅི་ཙམ་ཡོད་ན་ཡང་། རིག་གནས་མེད་མཁན། ཡོན་ཏན་མེད་མཁན། དཔལ་འབྱོར་མེད་མཁན་དེ་ནང་ཡང་དེ་སྲིད་དེ་གོང་དེ་ན་གླ་རྔན་ལེན་ཟེར་ཚད་ཅིག་དང་། རང་གི་ལས་ཀ་སྒྲུབ་ཟེར་ཚད་ཅིག་རེད་མ་གཏོགས། དེ་གི་ཆ་རྐྱེན་ཚད་ཅིག་རེད་མ་གཏོགས། ཁོ་རང་སེམས་ཁོག་ནས་ཡིད་ཆེས་དང་། དེ་ནི་བརྩི་འཇོག་དེ་ཡོད་མ་རེད། དེ་མེད་ཚར་དུས་དེ་ནི་སོ་སོའི་ལས་ཀ་ཆུང་ཆུང་ཞིག་ཟེར་དགོས་ན་འདྲ། ཚོང་ལས་ཡིན་ན་འདྲ། བཟོ་ལས་ཡིན་ན་འདྲ། གང་ལྟར་ལས་ཀ་ག་འདྲ་ཅིག་ལས་དགོས་ན་ཡང་ཐོན་སྲིད་ཡོད་མ་རེད། ཐུབ་སྲིད་ཡོད་མ་རེད། དེ་སེམས་པ་ངན་པ་དང་ཞེ་ནག་པོ་ཡིན་ཚར་དུས། དཔེར་ན་རྒྱ་ཆེན་པོ་དེ་ནི་ཚོང་ལས་ཟེར་མཁན་འདྲ། བཟོ་གྲྭ་ཟེར་མཁན་འདྲ། དེ་འདྲ་ཕར་ཅིག་ཏུ་དེ་ཡིན་ན་སོ་སོའི་ཁྱིམ་ཚང་གི་ནང་དུ། སོ་སོའི་བཟའ་ཟླ་གི་ནང་དུ་ཡང་མི་དེ་ཞེ་ནག་པོ་ཆེ། སྐྱེས་པ་དེ་ཞེ་ནག་པོ་ཆེ། བུད་མེད་དེ་ཞེ་ནག་པོ་ཆེ། སེམས་པ་ནག་པོ་ཆེ། དེ་འདྲ་ཅིག་ཡོད་ཚར་དུས་ཕན་ཚུན་ཡིད་བརྟན་བྱེད་མ་ར། ཕན་ཚུན་ཡིད་བརྟན་མེད་ཚར་དུས་མཐའ་ལ་དཀའ་མོ་ཆགས་ར། རྒྱུ་ཟས་ཅ་ལག་དངོས་པོ་ཅི་ཡོད་ན་གང་ལྟར་ཕན་ཚུན་ཡིད་བརྟན་མི་བྱེད་ཚར་དུས། ཅིག་ཤོས་ཤི་སོང་ན་ཡང་ཅིག་ཤོས་ཀྱི་ག་ཡོད་གང་ཡོད་ཅི་ཡིན་གང་ཡིན་ཅིག་ཤེས་མི་ཤེས་པ་དེ་འདྲ་ལུས་བསྡད་མང་པོ་འདུག། དེ་སེམས་མི་བརྟན་ཚར་དུས། སེམས་བརྟན་རྒྱུ་དེ་ལ་གཙོ་ཆེ་བ་དྲང་བདེན་དང་བསམ་པ་ཡག་པོ་དེ་གལ་ཆེན་པོ་ཡིན་ར། འཇིག་རྟེན་མི་ཆོས་ཀྱི་ཐོག་ལ་ང་ཚོ་སྐད་ཆ་བཤད་ན་ཡང་དེ་འདྲ་ཡིན་རེད། དེ་ཆོས་ཟེར་ན་ཡང་དེ་འདྲ་དག་རེད། དེ་ལས་གཞན་པ་ཅི་ཡོད་མ་རེད། ཆོས་ཟེར་ན་དེ་འདྲ་དག་རེད། ཡང་དེའི་གི་ཐོག་ནས་འཇིག་རྟེན་མི་ཆོས་ཡག་པོ་ཅིག་འགྲོ་དགོས་ན། དམ་པའི་ལྷ་ཆོས་ཀྱི་ཐོག་ནས་ཅིག་འགྲོ་ན་འཇིག་རྟེན་མེ་ཕུ་དགོས་པ་ལྟ་བུ་དེ་འདྲ་ཅིག་མ་རེད། ཆོས་ལ་སྤྱིར་འགྲོ་སྟངས་དང་སྒྲུབ་སྟངས་མ་འདྲ་བ་མང་པོ་ཡོད་རེད། དེ་ཡོད་པའི་རྒྱུ་མཚན་དེ་གང་ཟག་སྒྲུབ་མཁན་དེ་མ་འདྲ་བ་མང་པོ་ཡོད་རེད། གང་ཟག་གི་ཆ་རྐྱེན་དང་གང་ཟག་གི་དཔེ་ལ་བལྟས་ནས་ཆོས་དེ་ལ་ཡང་རྣམ་གྲངས་མང་པོ་ཅིག་ཡོད་རེད། གྲྭ་པས་སྒྲུབ་རྒྱུ། ཁྱིམ་པས་སྒྲུབ་རྒྱུ། དགེ་ཚུལ་གྱིས་སྒྲུབ་རྒྱུ། དགེ་སློང་གིས་སྒྲུབ་རྒྱུ། དགེ་བསྙེན་གྱིས་སྒྲུབ་རྒྱུ། དེ་ནས་བྱང་ཆུབ་སེམས་དཔས་སྒྲུབ་རྒྱུ། སྔགས་པ་གིས་སྒྲུབ་རྒྱུ། ཉན་ཐོས་མདོ་བ་གིས་སྒྲུབ་རྒྱུ། དེ་འདྲ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ང་ཚོས་བརྣབ་སེམས་གནོད་སེམས་ཟེར་བ་དང་གནོད་སེམས་ཟེར་བ་དེ་རེད། ཐ་ན་མི་ཚང་གཅིག་གི་ནང་ཆ་དང་། ཐ་ན་ཕ་མ་དེ་ནི་སེམས་པ་ངན་པ་དང་སེམས་པ་ནག་པོ་བྱས་ན་བུ་རྒྱུད་རྣམས་ཀྱིས་ཡང་བརྩི་འཇོག་བཟོ་མ་ར། ཡིད་ཆེས་བཟོ་མ་ར། བུ་རྒྱུད་ལ་ཡང་སེམས་ནག་ཞེ་ནག་ཅིག་ཡོད་ན་ཕ་མ་རྣམས་ཀྱིས་འདི་ལ་འདི་ཅིག་ཡོད་བསམ་སྲིད་པ་རེད།